ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་མཆོག་རབ་ཟེར་གྱི་ཡོད། ང་སྦེལ་ཀོབ་སམ་བྷོ་ཊའི་འཛིན་གྲྭ་བདུན་པའི་སློབ་ཕྲུག་ཞིག་ཡིན། དེ་རིང་གི་བརྗོད་གཞི་དེ་གང་ཡིན་ཟེར་ན། བོད་མི་ཚོ་བོད་པའི་སྐད་ཡིག་དེ་ལ་དོ་སྣང་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཉིད་ཀྱིས་བརྙན་ཐུང་ཞིག་བཟོ་རྒྱུ་ཡིན། སྤྱིར་བཏང་འཛམ་གླིང་གང་འདྲ་ཞིག་ཡིན་ན་ཡང་སྐད་ཡིག་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡང་ང་ཚོ་བོད་པའི་སྐད་ཡིག་དེ་བོད་མི་རིགས་ཀྱི་སྲོག་རྩ་ལ་ཐུག་ཡོད། ང་ཚོ་བོད་པའི་སྐད་ཡིག་དེ་ཆ་ཚང་བ་ཞིག་མེད་ན། བོད་པའི་སྐད་ཡིག་དེ་དང་བོད་པའི་མི་རིགས་དེ་གང་འཚམ་ཞིག་ནས་འཇིག་རྟེན་དེ་ནས་ཡལ་འགྲོ་ཡི་རེད། དེ་མ་སོང་བ་ཆེད་དུ་ང་ཚོས་གང་བྱེད་ཐུབ་དགོས་ན། དང་པོ་ང་ཚོས་བོད་པའི་སྐད་ཡིག་དེ་ལ་སྲུང་སྐྱོབ་དང་དོ་སྣང་ཧ་ཅང་གི་ཤུགས་ཆེན་པོ་ཞིག་སྤྲད་དགོས། དེ་ང་ཚོས་བྱས་ན། བོད་པའི་སྐད་ཡིག་དང་བོད་པའི་མི་རིགས་རྣམས་འཇིག་རྟེན་དེ་ནང་ལ་གནས་ཐུབ་ཀྱི་རེད། ང་ཚོ་བོད་པའི་སྐད་ཡིག་དེ་ལ་ཁྱད་ཆོས་གཅིག་ཡོད། ཁྱད་ཆོས་དེ་གང་ཡིན་ཟེར་ན། ང་ཚོའི་བོད་པའི་སྐད་ཡིག་དེ་ནང་པའི་ཆོས་དང་ཧ་ཅང་གི་གཏིང་ཟབ་པོ་ཞིག་ཡོད། དེ་ཡང་ང་ཚོ་བོད་པའི་སྐད་ཡིག་དེ་མེད་ན། ང་ཚོའི་ནང་པའི་སངས་རྒྱས་གང་གསུངས་བཞག་པ་དེ་ཡིག་ཐོག་ཏུ་བཀོད་རྒྱུ་དེ་ཧ་ཅང་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད། དེ་སོང་ཙང་ང་ཚོ་བོད་པའི་སྐད་ཡིག་དེ་སྦྱོང་དགོས། ང་ཚོ་བོད་པའི་སྐད་ཡིག་གི་ཆེད་དུ་རང་སྲོག་བློས་བཏང་དགོས་ཡོད་ན་ཡང་། དཀའ་ངལ་མེད། གང་ཡིན་ཟེར་ན་དེའི་སྔོན་བོད་ནང་ཡོད་པའི་དཔའ་བོ་དཔའ་མོ་མང་ཆེ་བ་ཞིག་གིས་བོད་པའི་སྐད་ཡིག་དང་བོད་པའི་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གི་ཡོད། དེ་སོང་ཙང་ང་ཚོ་བོད་པའི་སྐད་ཡིག་དེ་རིག་གནས་ཡོད་ཚད་ཆ་ཚང་སྦྱང་དགོས། ཐུགས་རྗེ་གནང་།